རྣམ་པ་ཚོ་སྐུ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་ཡིན། ང་དེ་རིང་གི་ཁ་བའི་མི་སྣའི་ལེ་ཚན་འདིའི་གཙོ་གཉེར་ཞུ་མཁན་པད་མ་བདེ་ཆེན་ཡིན། དེང་སང་ཨ་མི་རི་ཀའི་ནང་ལ་ད་བོད་མི་ཁྲི་འགའ་ཤས་ཅིག་ཡོད་རེད། ཡིན་ནའི་ལོ་རབས་60་དང་70འི་ནང་ལ་བོད་མི་རེ་ཟུང་ཅིག་ལས་ཡོད་མ་རེད། དེའི་ནང་ནས་མེ་ས་ཆུ་སེ་སི་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་ནང་ལ་ཕེབས་མཁན་བོད་མི་དང་པོ་དེ་དཀོན་མཆོག་དཔལ་བཟང་ལགས་ཆགས་ཡོད་རེད། བྱས་ཙང་དེ་རིང་དཀོན་མཆོག་དཔལ་བཟང་ལགས་དང་གླེང་མོལ་ཞུ་ཡ་ཡིན། དཀོན་མཆོག་དཔལ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ང་རང་ཚོ་ད་ལྟ་ངས་ད་ཨ་མི་རི་ཀའི་ནང་ལ་ད་བོ་སི་ཊོན་ས་གནས་ལ་ཡ་ཕེབས་མཁན་བོད་མི་དང་པོ་དེ་ཡིན་པའི་ཆ་ནས་བོ་སི་ཊོན་ས་གནས་ལ་ག་དུས་ཕེབས་པ་རེད། ང་དེ་1965། 1965ལ་ཕེབས་རེད་བ། ལགས་རེད། དེ་དུས་ད་བོད་པ་རེ་ཟུང་ལས་ཡོད་མ་རེད་བ། ཅིག་གི་བོ་སི་ཊོན་ནང་ད་སུ་ག་ཡོད་མ་རེད་དེ། གཞི་མེད་ང་རང་ཚོ་ཐུགས་དྲན་གསོས་པ་ལ་སུ་སུ་རེ་བ་ཡོད་རེད། ནིའུ་ཡོག་ལ་དེ་དུས་དོན་གཅོད་སྐུ་ངོ་ལུས་ཤར་རེད་ཤག་བོ་སི་ཊོན་ལ་ཁྱོན་ནས་ཡོད་མ་རེད། ད་ཨ་མི་རི་ཀའི་ནང་ལ་ཕེབས་སྟངས་འདྲ་མི་འདྲ་བྱས་ནས་ཕེབས་མཁན་ཡོད་རེད། ང་རང་ཚོ་ཨ་མི་རི་ཀའི་ནང་ལ་ག་འདྲས་བྱས་ནས་ཕེབས་པ་རེད། ང་ཨ་མི་རི་ཀའི་ནང་ལ་ཡ་ཉི་མ་ལག་ནོ་ལ་ཡ་ཨ་མ་གཅིག་བཏང་ལངས་སོང་། ཨ་མ་དེ་མི་སིས་ཕི་ཏི་ཕི་ཏི་ཟེར་བ་རེད། ཕི་ཏི་ཕི་ཏི་བཏང་ནས་རྒྱ་གར་གཅིག་རྩ་ལ་བལྟས་ཏེ་དེ་ནས་མ་འགྲིག་པ་བྱས། ཨ་ནི་མ་ལི་ཊི་སི་ཧ་སི་དེ་སླེབས་སོང་། དེ་སླེབས་ནས་དེ་ནང་ལ་ཡ་ཨ་རི་ནང་མི་ཞིག་འདུག་ཁོང་ཚོ་ཐུག་བྱས་ཨ་ནི་ཁོང་ཚོ་ཕར་ཚུར་བྱས་རོགས་པ་བྱས། ཨ་ནི་ཁོང་ཚོ་ལོ་གཉིས་བསྡད་ནས་ཨ་ནི་ཁོང་ཚོ་ཕར་ཨ་རི་ལོག་འགྲོ་གི་འདུག་ཨ་ནི་ལོག་འགྲོ་དུས་བ་ལ་ང་ག་རེ་བྱེད་ཀྱི་ཡིན་ཟེར་གི་འདུག་ང་ཨ་རི་འགྲོ་བའི་འདོད་པ་འདུག་ལབ་པས། ཁྱོད་སྤུན་ཀྱག་ལ་ཁྲིད་དགོས་མ་རེད་ཟེར་གི་འདུག་ང་སྤུན་ཀྱག་ཁྲིད་དགོས་ཡ་མེད་ཞུས་ཡིན་པས། ཁོང་ཚོ་ལ་ཡིད་བཞིན་ནོར་བུ་ལ་ཡ་བཀའ་འདྲི་ཞུས་འགྲིག་གི་རེད་པས་ཟེར་གི་འདུག་དེ་ཁྱེད་རང་ཚོས་ཞུས་འགྲིག་གི་རེད་ཞུས་ཡིན་པས། ཨ་ནི་ཡིད་བཞིན་ནོར་བུ་ཨ་ནི་ཁྱོད་ཁོ་ལ་ཡ་ཡག་པོ་བྱས་ན་འགྲིག་གི་རེད་གསུངས་འདུག་ཨ་ནི་དེ་སོང་ཙང་ཨ་ནི་འགྲོ་གི་ཡིན་པས་མིན་པས་ང་སྐད་ཆ་དྲིས་སོང་། ཨ་ནི་ང་འགྲོ་གི་ཡིན་ལབ་ཡིན། ཨ་ནི་ཁོ་རང་ཚོས་དེ་ནས་ཁོ་ཚོ་ཕར་ཨ་རི་ལོག་འགྲོ་དུས་ང་ལྡི་ལིར་ཁྲིད་བྱས་ལྡི་ལི་ལས་ཁུངས་ལ་ཡ་ཨ་ནི་ང་གཞུག་ལ་ཡ་པ་སི་པོ་ཊི་དང་དོན་ཚང་མ་བཟོ་ཡ་ཆེད་དུ་ཨ་ནི་ང་དེ་ཁྲིད་ནས་དེ་ལྡི་ལི་དོན་གཅོད་ལ་ཡ་དེ་དུས་བཀའ་མོལ་གནང་སོང་། ལགས་རེད། འདི་ད་ཨ་མི་རི་ཀའི་ནང་ལ་1965འི་ནང་ལ་ཕེབས། དེ་ཡང་ཨ་ནི་དང་པོ་ད་ག་ནས་གྲོང་ཁྱེར་བོ་སི་ཊོན་ནང་ཕེབས་ཤག་བོ་སི་ཊོན་ནང་ལ་ང་རང་ཚོའི་གི་ད་ཅིག་གི་གནས་སྟངས། འཚོ་བའི་གནས་སྟངས་ཡིན་ནའི་རེད། ད་གནས་སྟངས་འགྲེལ་བཤད་ཞུ་བ་ཡིན་ན་ག་འདྲ་རབ་བྱེད་ཀྱི་ཡོད་རེད། བོ་སི་ཊོན་ནང་དེ་དུས་དུ་བ་ང་རང་དེར་སླེབས་པའི་སྒང་ལ་ད་དཔེ་སྐད་ཡང་མ་ཤེས་པ་བྱས། ག་པར་ག་རེ་འགྲོ་དགོས་ཡོད་མེད་ཡང་ཧ་མ་གོ་བྱས། དཔེ་དེ་དུས་ག་རེ་ཟེར་དགོས་རེད། ལོང་ལས་ཞེ་པོ་བྱུང་། སྐྱོ་བོ། སེམས་པ་སྐྱོ་བོ་རེད་བྱས། ག་གེ་བོད་མི་ཡང་མེད་པ་བྱས། དེའི་ཤུལ་ལ་ཡང་ནིའུ་ཡོག་ཏུ་བ་འགྲོ་ས་ཁོ་དོན་གཅོད་དེ་འདྲས་ཕྱིན་ནས་དེ་དྲག་ཕྱིན་སོང་། དེ་ཡོང་ནས། ལགས། ཡིན་དུས་ད་དཀོན་མཆོག་དཔལ་བཟང་ལགས་ཀྱི་ལོ་རྒྱུས་ནང་ལ་རྩ་བའི་ང་ཚོ་བོད་དང་འབྲེལ་བའི་ཐོག་ལ་ཡང་ཅིག་བཀའ་མོལ་ཞུ་གི་ཡིན། ཡིན་ནའི་ཨ་མི་རི་ཀའི་ནང་ལ་ད་འགོ་སྟོད་65དེ་བར་ཕེབས་ནི། དེ་ནས་ད་ང་རང་ཚོ་དེ་ཁྲིད་ཡོང་མཁན་གྱི་ཕྱི་རྒྱལ་བཟའ་ཚང་ཁོ་ན་གཉིས་ཀྱིས་ང་རང་ཚོ་ལོ་གཅིག་མ་གཏོགས་བཞུགས་ཡ་མེད་པ་བྱས། དེ་ནས་ཕར་ལོག་ཟེར་དུས་ཨ་ནི་དེ་ནས་ཁྱེད་རང་གིས་ཨ་ནི་དེའི་སྐབས་ཀྱི་ཨ་མི་རི་ཀའི་སྲིད་འཛིན་དང་འབྲེལ་བ་བྱས་བྱས་ནས་བཞུགས་ཡ་བྱུང་བ་རེད་ཟེར། ལོ་རྒྱུས་ད་ཅིག་གི་ཁྱད་པར་ཅན་ཞེ་པོ་ཅིག་ཡོད་རེད། དེ་ག་འདྲ་རེད། དེ་ལོ་65སླེབས་པའི་སྒང་ལ་ཨ་ནི་ཁོང་ཚོས་ཁྱེད་རང་ཕར་ལོག་དགོས་རེད། ལོ་གཅིག་གི་འགྲུལ་པ་རེད་ཟེར་གི་འདུག་ང་ཕར་ཁྱོན་ནས་ལོག་གི་མེད་ཞུས་ཡིན་པས། མ་རེད། ལོག་དགོས་རེད། ལོ་གཅིག་གི་འགྲུལ་པ་རེད། ཨ་ནི་ཁྱེད་རང་རྒྱ་གར་ནང་ལ་ཡ་ག་རེ་བྱེད་ཀྱི་ཡིན་ན་ང་ཚོ་རོགས་པ་བྱེད་དགོས་ཟེར་གི་འདུག་དེ་སོང་ཙང་ད་དེ་འདྲ་བྱས་ན་འགྲིག་གི་མ་རེད། ག་རེ་བྱེད་དགོས་ན་བསམ་བསམ་བློ་དེ་འཁོར་བསྡད་དུས་ཨ་ནི་ང་ཨ་མི་རི་ཀའི་སྲིད་འཛིན་མི་ཤོད་ང་བསམ་པའི་ནང་ཁྱོན་ནས་སླེབས་ཀྱི་མི་འདུག་ལ། དེ་མ་སླེབས་ཙང་ཨ་ནི་འདི་རོག་སི་བྷ་རི་ལ་ཊིན་སི་ཀུལ་དེ་སྤོ་ལགས་དང་རྨོ་ལགས་ཅིག་ཡོད་རེད། པཱ་ལགས་དེ་ཧེཌ་མ་སི་ཊར་རེད་སློབ་གྲྭའི། དེ་སྤོ་ལགས་དང་རྨོ་ལགས་དེ་ངས་བཀའ་འདྲི་ཞུ་རྒྱུ་བྱུང་། ཨ་མི་རི་ཀ་སྲིད་འཛིན་ལ་ཕྱག་བྲིས་ཕུལ་ན་འགྲིག་གི་ཡོད་རེད་མ་རེད། ཁོས་འགྲིག་གི་རེད། ཚང་མ་ལོ་བདེ་སྡུག་ཞུ་ཆོག་གི་རེད་ལབ་སོང་། དེ་ལབ་སོང་ཙང་ང་རང་ཡར་སོང་རྗེས་འདི་ཡག་པོ་ད་ཤེས་ཀྱི་མེད་དེ། ཁྱོད་རང་ཅིག་ང་བོད་ནས་ཡིན། དེ་འདྲ་དེ་འདྲ་དེ་འདྲ་ཡིན། ང་རྒྱ་གར་སླེབས། བོད་རྒྱ་མིས་འཕྲོག་སོང་། ཚང་མ་ལོ་དེ་ནས་ཕ་མ་སྤུན་ཀྱག་ཚང་མ་ལོ་སོང་། རྒྱ་གར་སླེབས་སོང་། རྒྱ་གར་ནས་དུས་ཚོད་ནི་ཁོ་ན་ཚོ་ཐུག་སུ་མེད་ཡོད་སུ་མེད་དེ་ཕེ་མི་ལི་ཡིན། ཁོ་ཚོ་ང་དེ་ཚོས་ཐབས་ཤེས་བྱས་ལེན་སོང་། ལོ་གཅིག་ཕྱིན་སོང་། ད་65སླེབས་དུས་66ལོག་ཟེར་གི་འདུག་ཨ་ནི་ང་ལོག་སའི་ལུང་པ་མེད། ཨ་ནི་ང་ལ་ག་གེ་མེད། རྒྱ་གར་ལ་ཕ་མ་སྤུན་ཀྱག་ཚང་མ་ནི་བོད་ལ་སོང་། ཨ་ནི་ང་དེ་ཨ་རི་ལ་ ཐུགས་རྗེ་གཟིགས་དེ་ཆོས་པ་ཅིག་ང་རོགས་རམ་གནང་རོགས་གནང་། ངའི་ཕ་མ་གཉིས་དེ་གཅིག་བྱས་ན་མཇལ་བའི་རེ་བ་ཡོད་གཞུག་མ། དེ་མེད་ན། ད་ལྟ་དེ་ཨ་ནི་གཞུང་ལ་ཅིག་ང་རང་སློབ་སྦྱོང་རེ་འོས་བྱུང་ཅིག་རེ་བ་རེ་ཞུས་ཅིག་ག་རེ་ཡིན་ན་ཅིག་རོགས་པ་རེ་བྱེད་ཐུབ་མ་ཡོང་ངས་དེ་འདྲ་ཅིག་ཐུགས་རྗེ་གཟིགས། ཨ་ནི་ངས་ཡི་གེ་ཅིག་བྲིས་པ་ཡིན་ལ། ཡི་གེ་དེའི་ནང་བྲིས་རྗེས་ཨ་ནི་ངའི་ཡི་གེ་དེ་དག་གི་མ་རེད་བསམ། སྤོ་ལགས་དེ་བསྟན་པ་ཡིན་པས་དག་གི་མི་འདུག་ཁྱོན་ནས། ཨ་ནི་ཁོ་རང་བཟོ་བཅོས་བརྒྱབ་སོང་། བཟོ་བཅོས་དེ་བརྒྱབ་ནས་ཨ་ནི་ངས་ཡར་རུམ་ལ་ཡར་ཕྱིན་ནང་ལ་ཕྱིན་རྗེས་དེ་ཤུ་སྐྱོར་བརྒྱབ་རྗེས་ངས་ཅིག་བཏང་བ་ཡིན་ལ། ཨ་ནི་སྲིད་འཛིན་གྱིས་ལན་སྐྱོན་གནང་རོགས། བཏང་བའི་སྐབས་དེ་བདུན་ཕྲག་གཉིས་གསུམ་ཅིག་ནང་ལ་ང་ཡི་གེ་སླེབས་སོང་། ཡི་གེ་སླེབས་རྗེས་ཨ་ནི་པཱ་ལགས་དེ་ཁོ་གཉིས་ལ་དེ་ལབ་མེད་ཁྱོན་ནས་ཞུས་མེད། ཨ་ནི་པཱ་ལགས་ཀྱིས་ང་ཕྱི་ལོགས་ལས་ཀ་རེ་བསྡད་ཡོད་ནི་དེ་ཤོད་ཟེར་ཕྱིན་པ་ཡིན་པས། ཨ་ནི་ཁྱོད་སྲིད་འཛིན་ལ་ཡི་གེ་བཏང་པས་ཟེར་གྱི་འདུག་ལ། ཡིན་ཟེར་ལབ་པས། ཁྱོད་ང་ལབ་མ་སོང་ཟེར་གྱི་འདུག་ཨ་ནི་ངས་དགོངས་དག་ཞུས་པ་ཡིན་ལ། དེ་ནས་ཡི་གེ་དང་པོ་ཞིག་སླེབས། ཨ་ནི་ཁོ་རང་ལ་ཡང་ག་རེ་བྲིས་ཡོད་ནམ་ཏན་ཏན་ངས་ཧ་གོ་མ་སོང་། ཨ་ནི་ཡི་གེ་གཉིས་པ་ཞིག་སླེབས་སོང་། ངས་ནི་ཨ་ནི་དེ་སླེབས་ནས་ཨ་ནི་མར་ཨི་མི་གྲེ་ཤན་ཨོ་ཕི་སི་ལ་ཁྲིད་སོང་། ངའི་པཱ་ལགས་ཀྱིས་ང་གི་རིན་ཁཱར་སྤྲད་སོང་། ཨ་ནི་གི་རིན་ཁཱར་སྤྲད་རྗེས་ཨ་ནི་དེ་ནས་རྗེས་ང་བསྡད་ཡ་རེ་བྱུང་སོང་ལ། ལགས་ལགས། ཡིན་དུས་ད་གཅིག་ནས་མི་ཚེ་ལ་ཡ་ད་འགྱུར་བ་ཞེ་པོ་ཅིག་ཕྱིན་རོགས་དེའི་རྗེས་ལ། ལགས། ལགས་རེད། དེ་ཚོའི་སྐོར་ལ་ཞུ་གི་རེད། ད་ཡིན་ནའི་ད་སྲིད་འཛིན་ཇོན་སོན་དང་ད་ཏོག་ཙམ་འབྲེལ་བ་བྱུང་བ་རེད། དེའི་རྗེས་ལ་ཨ་ནི་རྣམ་པ་ཚོ་འབྲེལ་བ་བྱུང་འདུག་ག་ལ། དེ་ག་འདྲ་རེད། དེའི་གཞུག་ལ་ཡ་ཨ་ནི་ང་ཅོ་ལགས་མ་སུ་རི་ཚོང་པ་བྱས། ཁྱིམ་ཚང་ཚོང་པ་རེད། དེ་དུས་ངས་ང་དེ་ཅོ་ལགས་ཚོང་ཁང་བསྡད་དེ་སླེབས་ཀྱི་བའི་གཡག་དེ་འདྲས་མཐོང་སོང་ཨ། གཡག་སུ་བཤད་པ་དེ། ད་དེ་མཐོང་ཙང་ད་དེ་བོད་པའི་སྤྲུལ་པའི་མ་དག་པའི་སེམས་ཅན་ཅིག་རེད། དེ་ཅོ་ལགས་ཀྱིས་སྙིང་བརྩེ་བཏང་ཡིན་ན་ངས་ཁོ་རང་ལ་ཡ་དེ་ཡོད་རེད། སྲས་མོ་དེ་འདྲས་དེ་སྤུ་གུ་དེ་འདྲས་ཡོད་རེད། དེ་འདྲས་ཀྱི་རྩེད་མོ་རྩེ་གནང་གི་ན་ག་བྱས་ན་ཡག་པོ་མ་ཡོང་ངས་བསམ། སེམས་ཅན་འདི་གཡག་ཟེར་མཁན་འདི་དོ་བ་ལ་མཐོང་ཡག་ཡོད་མ་རེད། ཅི་ཅོ་ལ་ཡ། ཡི་གེ་ཅིག་བཏང་པས་ཁོ་རང་ང་གཡག་གཉིས་བཏང་འདུག་ལ། དེ་བཏང་ཙང་དེ་ངས་བྲིས་ནས་ཨ་ནི་ཝའིཊ་ཧའུ་སི་ལ་ཡ་ཕར་ཁྲི་སི་མ་སི་རྣམ་པ་ཅིག་ཕུལ་ཡིན་པ་ལ། དེ་ཕུལ་དུས་ཨ་ནི་ཁོ་རང་ང་ནིའུ་ཡོག་ཁ་ཅིག་ན། དེ་ནས་དེའི་གཞུག་མ་ནིའུ་ཡོག་ཁ་ཅིག་ན། དེ་ནས་ཁོ་རང་ཐོག་ནས་པི་རེ་སི་ཌེན་ཊི་ཐོག་ནས་ཊེག་སི་སི་ནས་ཡང་ཁ་ད་ག་ནང་དང་གནང་སོང་ལ། ཐེངས་མ་གཉིས་ནང་ཨ་ནི་ཁོ་རང་སྐུ་ཚེ་བརྟན་མ་སོང་ལ། དེ་ནས་ཨ་ནི་ཁོ་རང་གི་བུ་མོ་བུ་ཅིག་ཕ་གི་ཝ་ཤིང་ཊོན་ལ་ཐུག་ཁོ་རང་དེ་འདྲས་བྱས་པ་ཡིན། དེ་འདྲས་རེད་ཟེར་དུས་དགའ་པོ་བྱས། ཕུན་ཚོགས་ལགས་ཀྱིས་དེ་དུས་ཏོག་ཙམ་ཁོ་རང་ལབ་སོང་། ཕུན་ཚོགས་ལགས་མཁྱེན་གྱི་རེད་ཚང་མ། དེ་ཨ་ནི་ང་ཚོ་ཁ་ལག་ནས་མཉམ་པོ་ཟ་ཁ་འདྲ་གཅིག་བྱས་ཟེར། ཨ་ནི་ཁོ་རང་དུས་ཚོད་མེད་པ་འདྲ། ང་ཚོ་ཏོག་ཙམ་སྒུག་དགོས་འདི་ཕེབས་མ་སོང་ལ། མཇལ་མ་སོང་དེ་ནས། ལགས་ལགས། ཡིན་དུས་ད་སྲིད་འཛིན་ལིན་ཌོན་ཇོན་སོན་ད་སྐུ་ཞིང་ཕེབས་པའི་རྗེས་ལ་ཁོང་གི་ནང་མི་གཞན་པ་དང་འབྲེལ་བ་བྱུང་ཡོད་ནོ། འབྲེལ་བ་བྱུང་མ་སོང་ལ། ལགས་ལགས། ད་དེ་སྡིག་ཆ་ཞིག་ལགས་ལགས། ཨ་ནི་ང་རང་ཚོས་ད་མི་ཚེའི་ནང་ལ་ཡ་ལོ་མང་པོ་ཞེ་པོ་ཅིག་ད་ད་ག་བོ་སི་ཊོན་ལ་བཞུགས་ཤག་ཕྱག་ལས་གཙོ་བོ་ག་རེ་གནང་བ་རེད། ཕྱག་ལས་གཙོ་བོ་དེ་དང་པོ་ཅིག་སློབ་གྲྭའི་པཱ་ལགས་དེ་ཧེཌ་མ་སི་ཊར་རེད། ཨ་ནི་དེ་སློབ་གྲྭའི་ཐབ་ཚང་ནང་བསྡད་བྱས་པ་ཡིན་ལ། ཐབ་ཚང་ནང་བྱས། དེ་ནི་ཁོང་ཚོ་ཕྱི་ལོགས་ལ་ཡ་ཅིག་མེན་ཊེ་ནན་སི་དེ་ཕྱི་ལོགས་ལས་ཀ་ཚང་མ་བྱེད་མཁན་དེ་འདྲ་ཡོད་རེད། ཤིང་བཅད་རྩྭ་བྲེག་འདྲ་མ་རེ་བྱས་དེ་འདྲ། ད་དེའི་ནང་འཛུལ་ཞུགས་ཟེར་དུས་བ་ལ་ང་ལ་ཞེ་དྲག་ལབ་ཀྱི་འདུག་དེའི་ནང་འཛུལ་ཡིན་ལ། དེའི་ནང་འཛུལ་བྱས་དེ་ནས་འདུག་བྱས་རྗེས་ཨ་ནི་ལོ་40་ཙམ་ཕྱིན་འདུག་ལ། འདུག་སེ་རི་ཊ་ཡར་མ་བྱས་པ་དེ་ད་ག་བསྡད་པ་ཡིན་ལ། ལགས་ལགས། རོགས་སི་བེ་རི་ལེ་ཊོན་ཟེར་སློབ་གྲྭ་འདི་ནང་ལ་རེད། ཕྱག་ལས་ལོ་40་ནང་ལོ་40་ནང་ལས་ཅིག་གི་སློབ་ཕྲུག་དེ་ཚོས་ང་རང་ཚོ་དགའ་པོ་ཞེ་པོ་ཅིག་གནང་ཤག་ད་ག་ནང་བཞིན་ཇོ་བོ་བོད་པ་ཚོ་ད་དེ་གཞིས་ཆགས་སླེབས་པའི་སྐབས་ལ་སློབ་གྲྭ་དེའི་ཐོག་ནས་ང་རང་ཚོས་ཕན་ཐོགས་ཞེ་དྲག་གནང་འདུག་ཡིན་ནའི་ད་དེ་ལས་གནས་ཚུལ་གཞན་པ་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་བོད་ནས་ཕེབས་དུས་དགུང་ལོ་20འི་ནང་ལ་རེད། ད་ཅིག་གི་རྒྱ་གར་བརྒྱུད་བྱས་གང་ལྟར་ཨ་མི་རི་ཀའི་ནང་ལ་ད་སྐུ་ཚེའི་དུས་ཚོད་མང་ང་ཅིག་བཏང་གནང་འདུག་ལགས་རེད། དེའི་རྗེས་ལ་ད་བོད་ལ་ཕེབས་ཡག་ག་འདྲ་བྱུང་བ་རེད། དེ་གཞུག་ལ་ད་ཨ་རི་ལ་སླེབས་ནས་ཨ་ནི་བོད་ལ་སླེབས་ཡག་བྱུང་སོང་། རྒྱ་མི་ཕ་གིར་ང་འགྲོ་གི་ཡིན་ཟེར། དེ་ཤོག་གུ་ཞུ་ག་ཕྱིན་པའི་མི་ཝ་ཤིང་ཊོན་འགྲོ་དགོས་འདུག་ཝ་ཤིང་ཊོན་ནས་མ་གནང་བར་དཀའ་ལས་དེ་བྱུང་སོང་ལ། ཨ་ནི་ང་རང་ཕར་ཕྱིན་དེ་འདྲ་ཅིག་ཞུས་ཡིན་པས་ཐབས་ཤེས་རག་སོང་ལ། དེ་དུས་དང་པོ་དེ་འགྲོ་དུས་བ་ལ་80་ཐམ་པའི་ལོ་རེད་འདུག་ལ། ཕྱིན་པ་ཡིན་ནི་བ་དེ་འདྲ་བྱས་ལྷ་ས་མཇལ་དེ་འདྲ་བྱས་དེ་ནི་སྐྱོ་པོ་ཞེ་དྲག་བྱུང་། ལགས་ལགས། དེ་ནས་ད་བོད་ལ་ཐེངས་གཅིག་མ་རེད་གཉིས་གསུམ་ཕེབས་ར། ལགས་རེད། ཕེབས་ཐུབ་ར། དེ་དུས་ད་ཅིག་གི་དེ་སྔ་ཨ་ནི་ཆུང་ཆུང་སྐབས་ནས་བོད་ནས་ཚུར་ཕེབས། ཨ་ནི་ད་རྒྱུན་རིང་པོ་ཅིག་ཕྱི་ལོགས་ལ་བཞུགས་བྱས་ཕར་ཕེབས་པའི་གི་ད་གཟིགས་ཚུལ། ལྷག་པར་དུ་དེ་སྔ་ཅིག་དགུང་ལོ་ཆུང་ཆུང་སྐབས་ལ་ཐུགས་དྲན་པ་དང་དངོས་སུ་ཕ་གིའི་བོད་ལ་ཕེབས་ནས་ཨ་ནི་ཅིག་གཟིགས་དུས་ཧོབ་ཏེ་ཁ་ལ་ཡ་གཅིག་ནས་ཚོར་བ་རེད། གཅིག་ནས་གཟིགས་ཚུལ་ག་རེ་བྱུང་ན་སོང་། དེ་དུས་འགྲོ་བའི་སྐབས་དེ་ལ་ཡ་བུ་དེ། དེ་ང་དང་པོ་འགྲོ་བའི་ལོ་དེ་བ་དེ་དཔེ་སྐྱོ་བོ་རེད་འདུག་ལ། སྐྱོ་བོ་སྐྱོ་བོ་བྱས་ནས། 1980། 80 ཐམ་པའི་ལོ་ལ་ཡ། སྐྱོ་བོ་བྱས་ཨ་ནི་ག་པར་འགྲོ་གི་ཡོད་ན་ཁོ་ཚོ་མི་བཏང་། ཨ་ནི་མི་རིང་རེ་ཚོ་དེ་ལ་ཡོད་ཐམས་ཅད་ཅིག་ཞུས་པས། ཨ་ནི་ཁྱོད་ཨ་མི་རི་ཀ་སྐྱིད་པོ་འདུག་གས། ས་ཆ་ག་པར་བལྟས་དགོས་དྲིས་གི་འདུག་སྐྱིད་པོ་འདུག་སྟེ། ཨ་ནི་སོ་སོ་ལུང་པ་དེ་སོ་སོ་སླེབས་རག་ན། ཨ་ནི་བསྡད་བསམ་པ་དྲན་གི་མི་འདུག་དེ་འདྲ་ལབ་ཡིན། ཨ་ནི་དེ་ནས་ཁོ་ཚོ་ལན་ཁྱོན་ནས་སྤྲད་མ་སོང་། ང་དེ་ལ་ཁོ་ཚོ་གཞན་མིན་དེ་འདྲ་གི་ག་ཡེ་ཞུས་མ་སོང་། ཨ་ནི་དེ་ནས་ཨ་ནི་དེ་དུས་དེ་བ་ལ་ཡ་ཨ་ནི་བོད་པ་དེ་ཚོ་ཅིག་བོད་པའི་མི་དེ་ཚོ་ཚོང་ཁང་ནང་ལ་ཡིན་ན་ཅ་ལག་ཅིག་ཉོ་དགོས་བསམ་ན་ཉོ་ཆོག་གི་མི་འདུག་ལ། ཤུ་གུ་རེ་ཅིག་མེད་ན་མི་འདུག་དེ་དུས་ང་ཚོ་ཕྱི་རྒྱལ་སོང་ཙང་ག་རེ་ཉོས་ན་ཉོ་ཆོག་གི་འདུག་ཁ་ཤས་ཀྱིས་ང་ལ་པེ་ཤ་དེ་འདྲ་སྤྲད་ནས་འདི་ཉོ་རོགས་ཟེར་གྱི་འདུག་ཨ་ནི་ངས་ཅ་ལག་ཚོ་ཉོས་མ་ཕྱི་ལོགས་ཀྱི་ཁོ་ཚོ་ལ་སྤྲད་བཞག་ན་ཨ་ནི་ག་ཟེར་མཁན་ད་མི་འདུག་ང་ཚོས་ཉོས་ན་ནི། དེ་འདྲ་ཟེར་མཁན་འདུག་ལ། དཔེ་གནས་ཚུལ་སྐྱོ་པོ། དགོན་པ་དེ་ཚོ་སྐྱོ་པོ་འདུག་སེ་ར་འབྲས་སྤུངས་ད་ཡག་པོ་དེ་དགེ་ལྡན་ནི་དཔེ་བཤིག་ཤག་མཆོད་ཁང་ནང་ལ་ཇོ་ཡིད་བཞིན་ནོར་བུ་མཇལ་བས་མ་གཏོགས་ཅི་ལ་གཞན་མཇལ་ཡས་ག་མི་འདུག་ལ། ར་མོ་ཆེན་ཟེར་ལྟ་བ་ལ་མཇལ་ཡ་མི་འདུག་ལ། ཨ་ནི་ང་རའི་ལུང་པ་ལ་དེ་དགོན་པ་ཆེ་ཆུང་གཉིས་ཡོད། གཅིག་ནི་དཔེ་ཤུལ་ཤུལ་བསྡད་མི་འདུག་ཆེ་དེ་ནི་ཆུང་ངུ་དེ་ནི་དཔེ་དེ་གྱང་གོག་ཁོ་ར་མི་ཤེས་དེ་མི་འདུག་ལ། ང་རང་ཚོ་ལུང་པ་གསུང་དུས་དཀར་མཛེས་རེད་བ། དཀར་མཛེས་རེད། དཀར་མཛེས་མེད་དཀར་མཛེས། ཆུང་ངུ་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོས་བཞེངས་པའི་དགོན་པ་ཅིག་རེད། ལགས། ད་ང་རང་ཚོ་ལུང་པ་གསུང་དུས་དཀར་མཛེས་ནང་ལ་ཨ་ནི་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དེ་ཚོའི་ནང་ལ་ང་རང་ཚོའི་གི་ད་བོད་ལ་ཡར་རོགས་རམ་ཤུགས་ཆེན་པོ་ཞེ་པོ་ཅིག་ད་འདས་པའི་ལོ་མང་པོ་ཅིག་གནང་འདུག་ག་ལ། ཨོ་བྱས་ཙང་དེ་རིང་ང་ཚོའི་གསན་མཁན་ཚོ་ལ་ཡ་དེའི་སྐོར་ཅིག་གསུངས། དེ་ང་རང་འདི་ནས་ཕར་སོང་པའི་སྒང་ལ་ཨ་ནི་སློབ་གྲྭ་ཕྲུ་གུ་དེ་འདྲ་འདུག་སྐལ་བཟང་ལགས་ཟེར་མཁན་ཅིག་ཡོད་རེད། དགེ་ལྡན་གྱི་གྲྭ་པ་ཅིག་གྲྭ་ལོག་ཅིག་ཁོ་རང་དགེ་རྒན་བྱས་བྱས་ཁོ་རང་བསླབ་གནང་གི་འདུག་ཐེ་ལེ་དཀྱིལ་ལ་རེད་ཤག་ཇ་ཞིང་རེ་སྤྲད་ཀྱི་འདུག་ཨ་ནི་དེ་འདྲའི་སོང་དུས་བ་ལ་ཨ་ནི་དེ་ནི་དཔེ་དེ་སེམས་པ་སྐྱོ་ཡ་རེད་ཅེས་མི་ཤོད་མི་འདུག་ཨ་ནི་ངའི་སྤུན་ཀྱག་སུའི་ཏན་ལ་ཡོད་པ་ཅིག་ཨ་ནི་ཁོ་རང་གིས་ཟེར་ན་ཨ་ནི་དེ་མི་སུའི་ཏན་གྱི་རྒྱ་མི་ད་ལྟ་ལས་ཁུངས་ཡོད་རེད་པ་ལ། དེ་ཡིས་ཨ་ནི་ཁོ་གཉིས་ཁོ་རང་གི་སྒྲིག་པོ་རེ་ཡོད་སྐད་བཤད་རེ་ཡོད། ཨ་ནི་ཁོ་རང་གི་བུ་དེ་དཔེ་ཡག་པོ་ཞེ་པོ་བཟོས་པ་རེད། སྔོན་མ་དང་མི་འདྲ། ཨ་ནི་ཁྱེད་རང་ལྟ་ག་འགྲོ་གི་འགྲིག་གི་རེད་ལབ་འདུག་དེ་ལབ་པའི་སྒང་ལ་ཡ་ཨ་ནི་ངས་བལྟས་ན་ང་གཉིས་རྒྱ་ཆེན་པོ་དེ་འདྲ་དེ་འགྲིག་ཡོང་གི་རེད་བསམ་མ་སོང་ལ། ཁྱོན་ནས་ལབ་ར་ཕོ་བ་ལ། ཅིག་དཀར་མཛེས་རང་ལ་སོ་སོའི་ལུང་པ་དེ་ཅིག་སློབ་གྲྭ་ཞིག་བརྒྱབ་ཐུབ་ན་བསམ། དེ་འདྲ་ཅིག་ང་གཉིས་སྐད་ཆ་རེ་བྱུང་ལ། ཨ་ནི་གཞུག་ལ་ཁོ་རང་ཕར་ཕེབས་ཅིག་རྒྱབ་ཀྱི་ཡིན་ཟེར་དུས་རྒྱ་མིས་ཨ་ནི་ཁྱོད་ཚོ་པེ་ཤག་ང་ཚོར་འཁྱེར་ཤོག་ང་ཚོས་བྱེད་དགོས་ཟེར་ལབ་ནས་ཨ་ནི་ལོ་གཉིས་གསུམ་ཅིག་གཞུག་ལ་ཤོག་ཟེར་རྒྱབ་ཐུབ་མ་སོང་ལ། ཨ་ནི་ཁོ་རང་གིས་ཐབས་ཤེས་རེ་དེ་ང་རང་རང་རྒྱག་གི་ཡིན་ཟེར་ལབ་ནས་ཨ་ནི་ཐབས་ཤེས་རེ་དེ་རྒྱབ་བཅུག་ཡོད་རེད་ལ། དེ་རྒྱབ་བཅུག་པའི་སྒང་ལ་དཀར་མཛེས་དེ་དང་པོ་བརྒྱབ་པ་རེད་ལ། དཀར་མཛེས་སློབ་གྲྭ་དེ། དཀར་མཛེས་སློབ་གྲྭ་དེ་དང་པོ་བརྒྱབ། དེ་ནས་ཕར་ཕར་ཕར་བྱས་ནས་ཨ་ནི་རྒྱ་ཆེར་ཆེར་ག་པར་བརྒྱབ་ན་རྒྱབ་ཆོག་ངེས་རེད་ཆགས་པ་རེད། ག་སེར་བརྒྱབ་པ་ཡིན་གསུངས་འདུག་ཁོ་རང་གིས། ད་ཕར་ཚུར་འགྲོ་མཁན་ལྟེ་བ་དེ་ཁོ་རང་རེད། བསོད་ནམས་བསྟན་འཛིན། བསོད་ནམས་བསྟན་འཛིན་ལགས། བསོད་ནམས་བསྟན་འཛིན་ལགས་བྱས་བྱས་དེ་འདྲས་བྱས། དེ་འདྲས་ཅིག་ཕྱིན་ནས་ཨ་ནི་ང་ཚོའི་དེ་བ་ལ་ཡ་ཕན་རེ་སིང་རེ་བྱས། དེའི་པེ་ཤག་ག་ཚད་ཕབ་ཡོད་ན་དེ་ཕར་ཁོ་རང་ལ་བཏང་གི་ཡོད་རེད། ཨ་ནི་ཆོམ་པོ་ཆོམ་པོ་དེ་འདྲ་རོགས་པ་བྱས་སོང་ཡིན་ན་ཨ་ནི་ཁོ་རང་རང་ཕར། ཁོ་རང་གཉིས་བཀའ་མོལ་གནང་བཅུག་གི་མི་བྱུང་། ང་ཚོས་དེ་ཕ་ཚ་ལ་ལ་དེ་བྱེད་ཀྱི་མེད་ལ། ང་ཚོ་ཡིན་ད་བསྡོམས་ནས་སློབ་གྲྭ་108་ཙམ་ འོ་ད་ཁོ་རང་དེབ་དེའི་ནང་ལ་ཡང་སློབ་གྲྭ་108་བྱུང་བ་ཡིན། དེ་ནས་པཎ་ཆེན་རིན་པོ་ཆེ་གི་ཡུམ་ལ་ཆོམ་པོ་ཞིག་བཏབ་ཡིན་གསུང་གི་འདུག་ལགས་ལགས། རྒྱལ་སོང་། ལགས་ལགས། དང་འདི་འབྲེལ་བའི་ད་ང་རང་ཚོ་ཨ་མི་རི་ཀའི་ནང་ལ་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་རེད། ལོ་50་ལྷག་ཙམ། འདིའི་སྐབས་ལ་ཅིག་ང་རང་ཚོས་ཡང་འདི་བ་ལ་ཅིག་བོད་དོན་ཐོག་དང་ཡང་བོད་པའི་ཕྱག་ལས་མང་པོ་གནང་འདུག་ག་ལ། དེ་ཚོ་སྐོར་ལ་བིས་ཅིག་གསུངས་གནང་དང་། ད་དེ་དེ་བོ་སི་ཊོན་ལ་ཡང་ངའི་ཕེ་མི་ལི་མི་ཤོད། ངའི་ན་ཚ་མི་ཤོད། སུ་གང་ཡོད་མ་རེད། དེ་ནས་གཞུག་ལ་ཡ་དེ་གཞིས་ཆགས་ལ་ཨ་ནི་ཨེ་ཌི་ཝར་བྷེ་ནན་གྱིས་དེ་འགོ་རེ་བཙུགས་ཅིག་བྱས། ང་ཚོ་གཞིས་ཆགས་ལ་མི་50་ཐམ་པ་ལ་སྦྱིན་བདག་བཙལ། སྦྱིན་བདག་བྱས་ནས་ཨ་ནི་ཁོ་ན་ཚོ་སླེབས་རེད། ཨ་ནི་ཁོ་ན་ཚོ་ཕེབས་ནས་ཨ་ནི་ང་ཚོ་རྩ་ལ་མི་ཤོད་ནི་ད་ཁོ་ན་ཚོ་ནི་ཧྲང་ཧྲང་ཞེ་དྲག་རེད། ཨ་ནི་ཝིག་ཨེན་ལ་ཡ་ང་རང་ལས་ཀ་སློབ་གྲྭ་ཅིག་ཏུ་སློབ་ཚན་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ཆེན་པོ་ཡོད་ཙང་ད་ཡག་ཤོས་ལྷན་རྒྱས་ཚང་མ་ཕེབས་ཐུབ་ན་ཁོ་ཚོ་རང་ཡོང་ཐུབ་ན་ཡོང་ཐུབ་པ་བྱས་བྷས་ཊེན་ལེན་དགོས་རེད། ཡོང་མ་ཐུབ་པ་ཡིན་ན་ཊེན་སི་ཊོབ་ལཱསི་བྱས་པའི་སྒང་ལ་ང་རང་མོ་ཊ་རེ་ནག་པོ་གོ་བརྡ་བརྗོད་དེ་བཏང་ནས་ཁོ་རང་ཚོ་ཡར་ལེན་ག་འགྲོ་གི་ཡོད། ཡོང་མ་ཐུབ་མཁན་དེ་ཚོ་ལེན་ག་ཕྱིན། ང་ཚོ་ཐུག་རྟག་པར་ཝིག་ཨེན་ཨོལ་མོསི་ཝིག་ཨེན་ལ་ཧའུ་སི་མཉམ་པོ་སྐྱིད་པོ་བྱས་བསྡད་ཀྱི་ཡོད། ལགས་སོ། ད་བོད་མི་ད་ལྟ་གཞིས་སྤོས་བྱས་དང་པོ་དེ་1990འི་འགོ་སྟོད་དེ་བ་བྱུང་བ་རེད། བོ་སི་ཊོན་ས་གནས་ལ་བོད་མི་50་ཙམ་ཅིག་ཕེབས། ད་དེང་སང་ཡིན་ན་700་མིན་ཙམ་700་ཡོད་ཟེར་བ། ད་ཕལ་ཆེར་ཞེ་དྲག་ཡོད་རེད། སྤུ་གུ་བརྩིས་ན། ཨོ་ཡིན་པ་འདྲ་འདུག་ཨ་ནི། བྱས་ཙང་ད་འདིའི་སྐབས་ལ་ང་རང་ཚོ་སློབ་གྲྭ་དེའི་ནང་ཕྱག་ལས་གནང་བསྡད་པའི་སྐབས་ལ་སློབ་གྲྭའི་གི་ཅིག་གི་ད་མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་བྱས་བོད་པ་ཚོ་ད་རོགས་པ་ཞེ་དྲག་གནང་ཤག་ད་དེ་རིང་ཅིག་ད་ང་ཚོའི་འདས་པའི་གི་མི་ཚེའི་ནང་ལ་ཡ་ཕྱི་བལྟས་ཤིག་ལབ་པ་ཡིན་ན་ཨ་མི་རི་ཀའི་ནང་ལ་ད་ལོ་60་མན་ཙམ་ཅིག་བཞུགས་དུས་ཨ་མི་རི་ཀ་ས་དེའི་ནང་ལ་ད་ཅིག་གི་བོད་མི་ཅིག་དང་པོ་སོ་སོ་གཅིག་པོ་རེད་བ། ད་དེ་ནས་གཅིག་པོ་ནང་མི་ཕེབས་ཡོད་རེད། ཨ་ནི་ཡང་ནང་མིའི་སྐོར་དེ་གསུང་ན་ཡག་པོ་ཡོང་ས་རེད། ཨ་ནི་ད་ག་ནང་བཞིན་ད་ཅིག་གི་ཡིན་དུས་ཕྱི་བལྟས་ལོག་བལྟས་པ་ཡིན་ན་ཨ་མི་རི་ཀ་ནང་ཕེབས་པ་ནི་ཁེ་བཟང་ཆེ་ཤོས་རུ་ག་རེ་བྱུང་འདུག་ད་ཨ་མི་རི་ཀའི་ནང་ལ་ཡ་ང་རང་ད་ལྟ་དེ་རུ་ཡེ་ཤེས་ལགས་ཨ་ནི་ང་གཉིས་དུས་ཕོན་གི་ཚུ་གུ་བྱས་ཨ་ནི་སྔོན་མ་ནས་འབྲེལ་བ་བྱས་ནས་དེ་ནས་ང་གཉིས་ཆགས་པ་དེ་འདྲ་མ་རེད་ལ་མཉམ་པོ་ལ། ཁོ་རང་བསོད་ནམས་ལགས་ཀྱི་སྐུ་ཟླ་བྱས་ད་བསོད་ནམས་ལགས་ཁོ་རང་སྔོན་མ་རྡོ་རྗེ་གདན་ལ་ཡ་ང་ཚོ་སྐུ་མཆེད། ངའི་སྤུན་ཀྱག་ངའི་སྤུན་ཀྱག་བསོད་ནམས་ལགས་རེད་བ་ལ་ག་ཁོ་རང་ཤ་ཁྲག་བྱས་པའི་སྒང་ལ་ཡ་ཨ་ནི་ང་ལ་ཡ་ཁྱེད་གཉིས་མཉམ་པོ་བསྡད་རོགས་ཞེས་དེ་གསུང་གི་འདུག་ཨ་ནི་ངས་འགྲིག་རེད། ཁྱེད་རང་སེམས་པ་སྤྲོ་པོ་ཅིག་ཞུས་དང་ག་རེ་ལབ་ན་ངས་བྱེད་ཆོག་དེ་ཞུས་ནས་ཨ་ནི་ང་གཉིས་གཉིས་དེ་འདྲ་རེད་ཆགས་པ་རེད། ད་ངའི་ཕེ་མི་ལི་དེ་དེ་ཚུར་ལེན་པའི་སྒང་ལ་ད་ཕེ་མི་ལི་དེ་དུས་སུ་ལེན་པའི་སྒང་ལ་ད་སྤུ་གུ་དེ་ཚོ་ཆུང་ཆུང་ནས་སློབ་གྲྭ་བཏང་ཁོ་ཚོ་ར་བཟང་རེད་ཅིག་ཁོམ་བུ་མོ་གཉིས་ཡོད་རེད། བསོད་ནམས་ལགས་གཅིག་དང་ང་ལ་གཅིག་ཨ་ནི་གཅིག་ལ་བྱམས་པ་བྱས་གཅིག་ལ་བསྟན་ལེགས་ཟེར་གི་བསྟན་ལེགས་དེ་བསྟན་འཛིན་ཀུན་བཟང་རེད་ཟེར་བ་བྱས་ནས་ཨ་ནི་དེ་འདྲ་བྱས་ཨ་ནི་ཁོ་གཉིས་སློབ་གྲྭ་ཕྱིན། སློབ་གྲྭ་དཔེ་ཡག་པོ་ཕྱིན། སློབ་གྲྭ་ཚང་མ་ལ་པ་རའི་ཝེ་ཊི་སློབ་གྲྭ་སོགས་ལ་བཏང་བའི་འདུག་རེད་བྱས་བྱས་དེ་འདྲ་རེད་བཏང་། ཀོ་ལེ་ཇི་པ་རའི་ཝེ་ཊི་ཝི་ཊིན་ཀོ་ལེ་ཇི་ཟེར་དེ་བཏང་། ཨ་ནི་ཀོ་ལེ་ཇི་འགྲོ་བའི་སྒང་ལ་ཨ་ནི་ཨ་མ་ལགས་ཀྱིས་བོད་སྐད་ཤི་ད་མི་ཤི་ལབ་གི་མ་རེད། བོད་སྐད་ཤི་ད་མི་ཤི་བལྟས་གི་མ་རེད་ནང་ལ། ཏན་ཏན་རེད་ཤག་ནང་དོན་ཡག་པོ་གནང་ཤག་སྤུ་གུ་ཚོ་ཚང་མས་བོད་སྐད་རྒྱབ་ཅིག་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ཨ་ནི་ཡང་བོད་དོན་ཐོག་ལ་ཐུགས་སྣང་དང་ཐུགས་ཁུར་གནང་གི་འདུག་ད་འདི་གཙོ་བོ་ད་ཕ་མས་ཀྱི་བསླབ་བྱ་དང་ཕ་མས་ཀྱི་བྱམས་སྐྱོང་དང་ལམ་སྟོན་གནང་པའི་དོན་རེད་བ། ད་བྱས་ཙང་ད་ངའི་དུས་ཚོད་མི་འདུག་སྟེ། ད་གིན་འགོ་སྟོད་བཀའ་མོལ་བྱུང་ཡ་ནང་ལ་ང་རྒྱལ་བ་རིན་པོ་ཆེ་ལ་ཡ་དཔེ་ངས་སྨོན་ལམ་གསོལ་འདེབས་བྱས་ཅིང་ཅིག་རྩོམ་བྱས་ཅིག་འདི་གསུང་འདོད་ཡོད་གསུངས་སོང་། ཨ་ནི་ད་ལྟ་དུས་ཚོད་ཏོག་ཙམ་ཅིག་གསུང་གནང་དང་། ཨ་ནི་ང་ཚོ་མཇུག་བསྡུ་ཆོག་ལགས། ཨེ་མ་ཧོ། མི་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་བཞུགས། འཛམ་བུ་གླིང་ལ་ཁྱེད་ཀྱི་ཆོས་སྒྲ་སྒྲོགས། ཞབས་པད་སྲིད་ཁྲིའི་སྟེང་དུ་བརྟན་གྱུར་ཅིག་བོད་ལ་སྐྱིད་པའི་ཉི་མ་ཤར་གྱུར་ཅིག་བོད་རིགས་དམ་ཚིག་གཅིག་གི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་གྱུར་ཅིག་ཨོ་རྒྱན་པདྨ་འབྱུང་གནས་མཁྱེན་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། ཆོས་སྐྱོང་སྲུང་མ་རྣམས་ནི་མཁྱེན་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། སྙིང་ཁུང་རུས་པའི་གཏིང་ནས་ཕྱག་འཚལ་ལོ། བསམ་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཐུགས་རྗེ་གནང་། དཀོན་མཆོག་དཔལ་བཟང་ལགས། དེ་རིང་ང་ཚོའི་ཁ་བའི་མི་སྣའི་ལེ་ཚན་ནང་ཕེབས་པ། རྣམ་པ་ཚོས་ང་ཚོའི་ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་དན་བྱ་དགོས།